ད་དེ་རིང་ཨ་མ་གི་ཉིན་མོ་ཡིན་པ་རེད་ད། ཧ་གོ་གི་ཡོད་ར། ད་ཡིན་ནའི་ཡང་ཨེ་འདྲའི་ཕྲུ་གུ་གསུམ་གྱི་སྐད་ཆ་བཤད་དུས་དེ་ཨེ་འདྲའི་སྐྱིད་ལི་རེད་ད་བསམ་མ་སོང་། དང་ཤོས་ར་ངའི་བུ་མོ་འབྲིང་བ་དེ་སླེབས་ར། ཨ་ནི་གཉིས་པ་བུ་མོ་ཆེ་ཤོས་དེ་སླེབས་ར། ཨ་ནི་གསུམ་པ་ཆུང་ཤོས་ངའི་བུ་མོ་ཆུང་ཤོས་ར། ཨ་ནི་ད་ད་ལྟ་དེ་ན་ནི་འགྲོ་སླེབས་དེ་ར། ད་ཨ་མ་ཉིན་མོ་རེད་ལ་ཉེ་ཆར་ཕྲུ་གུ་ངའི་ཕྲུ་གུ་གསུམ་གྱིས་ད་ང་ལ་འདྲེ་འགྲོ་ཅིག་ཁྲིད་སླེབས་ར། ཨ་ནི་སེམས་པ་དགའ་པོ་ཞེ་པོ་བྱུང་རེད། ཨ་ནི་ད་གཞན་པ་ནི་གལ་ལ་མི་འདུག་ཨ་ནི་གཞན་པ་ངེད་ཀྱི་ད་ག་ལོག་ད་ཡུ་ཊུབ་པར་གྱི་ར་དྲང་པོ་ལོག་ར་ང་ད་ཡུ་ཊུབ་ནང་བསྡད་དུས་བ་ར། བུ་ཚབ་ཀྱི་ད་ཡོད་ར་མི་ཚང་མ་ང་ལ་དགའ་བོ་ཞེ་པོ་བྱེད་ཀྱི་འདུག་ཨ། འདི་ལབ་ཀྱི་ངས་ཚང་མ་ལ་སློབ་གསོ་འགྲོ་བཞིན་ར། ཕ་མ་ལ་དེ་ད་ག་ལོག་རེད། ཁ་ལོ་ག་རེ་ཡང་མ་བཏང་བྱས་དངོས་གནས་ལ་ཡིན་ད། ཨ་ནི་ཞུ་ནས་བདེ་པོ་གཏོང་དགོས་ཀྱི་རེད། དེ་རྗེས་ནས་མི་ भैया मुझे एक berry blast कर दो। སོ་སོ་ཕ་མ་ལ་བརྩེ་བ་སྤྲོད་རོགས་བྱེད་ལབ་ཡིན། ཨ་ནི་ཁྱེད་ཚོ་ཚང་མ་ངའི་ཕྲུ་གུ་དང་གཅིག་པ་རེད། ངས་ཁྱེད་ཚོ་ཚང་མ་ལ་ངས་སློབ་གསོ་རྒྱག་གི་ཡོད་ར། ང་ལོ་ཆེན་པོ་ཅིག་སློབ་གསོ་རྒྱག་གི་ཡོད་ར། དེ་རྗེས་ནས་ནི་བསམ་བློ་ཡག་པོ་བཏང་། སོ་སོ་ཕ་མ་ལ་ཡག་པོ་བྱེད་རོགས་བྱེད་ལབ། ཡག་པོ་བྱེད་ཀྱི་ཡོད་ར། མ་བྱེད་པ་ད་མི་ཤེས་ཀྱི་ཡོད་མ་རེད་ཕ་མ་ལ། ད་ཡིན་ནའི་དོན་དག་ང་ཨ་མ་བྱེད་པའི་ཙམ་ནས་དེ་རྗེས་ངས་ཁྱེད་ཚོ་ལ་སློབ་གསོ་རྒྱག་གི་ཡོད་ར། དེ་རྗེས་ནས་ཚང་མ། से पहले अच्छा। ठीक है, दोबारा नहीं होना सा। ཨ་ནི་ཚང་མ་ལ་Happy Mother's Day། དེ་རིང་གི་ཨ་མའི་ཉིན་མོ་ལ་ཕ་མ་ཚང་མ་ལ་འདི་འདི་འདྲ་Happy Mother's Day ཡིན་ད། ཨ་ནི་ཞེ་དྲག་གལ་ཆེན་འདུག་ར། དེང་སང་སར་པ་རའི་ཛི་ལབ་ན་ཡོ། སར་པ་རའི་ཛི་ལབ་ན་ཡོ། ཨ་ནི་ད་ཁ་ལོ་སར་པ་རའི་ཛི་བྱེད་ཡོ། དེ་མི་འདུག་ད་དེང་སང་བེད་འགྲོ་མི་འདུག་དེང་སང་ཚང་མ་ཧ་གོ་ད། ཕེ་སི་བུག་དང་ཨིན་སི་ཊ་ཚང་མ་ད་ཡིན་ཤེས་ར། ཕེ་སི་བུག་དང་ཨིན་སི་ཊ་ཚང་མ་ཧ་གོ་ཡིན་ར། པར་འགྲོ་ར་མ་འདི་འདྲེ་མ་འདི་འདྲེ་ཕམ་ཧ་གོ་ཡིན་གྱི་ར། ཨ་ནི་ཨ་མ་ནི་ཨིན་སི་ཊ་དང་ཕེ་སི་བུག་ད་ཡི་ག་ཁྲེ་ར། ཨ་ནི་ཧ་གོ་ར། འོ་ཤེས་ནས་ད་གོ་སོང་ཐོར་ཤོར་སོང་ར། ཡིན་རེད། ཚེ་འཕེལ་གཉིས་ང་གི་ཨའི་ཌི་ཡ་བྱོས་ར། ཨ་ནི་སྤུན་ཀྱག་བུ་མོ་ལས་ལ་ཡིན་ར། ཨ་ནི་སྤུན་ཀྱག་བུ་མོ་གཉིས། ཨ་ནི་ཚེ་འཕེལ་ང་ཚོ་ཚེ་འཕེལ་ང་ཚོ་གཉིས་ང་ཚོ་བཞི་ཡོད། སེམས་ལ་སེམས་པ་ནང་ལ་ཀི་ཆུང་ཆུང་ཉོས་ར། ཨ་ནི་ནང་ལ་བཞག་ནམ་དེ་ཡོད་འགྲོ་བཟོས་ནམ་དེ། ཨ་ནི་ཨ་མ་ལམ་དེ་ཨ་མ་ཅི་རིག་ཤིན་ཏའོ་ག་འདྲ་ཞིག་དེ་ཏའོ་ལོ། ཨ་ནི་ཡང་མིན་ན་འོན་ཏེ་ཆ་ཡིན་ར། ཡང་མིན་ན་ཡ་ཁྱེར་ར། མ་ན་ལི་ས་ཡ་ལ་ཁྱེར་ར། ཏ་ཧོ་མོ་སི་གར་ཞུགས་ན་ད་ལྟ་ཚེ་འཕེལ་ཡར་ལངས་ཀྱི་ར། སྤུན་ཀྱག་བུ་མོ་གཉིས་དང་ཚེ་འཕེལ་ཚང་མ་སྐད་ཆ་བཤད་ར། ག་རེ་ཞུགས་དེ་ཚང་མ་ལྟ་བསྡད་ལོ། Happy Mother's Day. ཡ་མེ་འདོད་ཁྱིམ་འདི་ཟེར། ང་རང་གི་ད་དང་པོ་ང་རང་སླེབས་སོང་ས། ཨ་མ་Happy Mother's Day. Happy Mother's Day. Thank you, thank you. སེམས་པ། ཨ་མ་ཏར་བུ་ས་ཤི། ང་ཏར་བུ་ས་འདི་ཡིན་པ། བསྟན་འགྲོ་བ་ལས་དང་ཤོས་དང་ཤོས་བསྟན་འགྲོ་བ། བསྟན་འགྲོ་བ་ལས་མེ་འདོད་དེ་ས་ཤི། ག་མ་ཏང་མ་ཟེར་ད་ག་ནས་ གསུམ་པ་ངའི་བུ་མོ་ཆུང་ཤོས་དེ་ལི་གི་རེད། གསུམ་པ། ཨ་ནི་ད་རེ་ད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 ེ་བྱས་ལང་ཚོ་ཨ་མ་ཚོ་བྲལ་འདུག་ལོ། མ་ན་ལི་བྲལ་འདུག་ལོ། འཆམ་འཆམ་འགྲོ་ལོ། བསྟན་འགྲོ་བ་སྐལ་བཟང་རིག་རྒྱུ་བྱས་ལོ། ཨ་མ་ཐུགས་རྗེ་ཅན་བྱས་ལོ། དེ་དེ་དེ་གོ་ཡོད་མ་རེད་དེ། གོ་ཇེ་ཀེ་ཊི་ལེན་ཤེར་དེ་དེ། ང་ལེན་ཤེར་དེ་དེ། ང་དེ། ང་དེ། དེ་མོ་དེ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 ་ཁོན་ཚ་ཤི་དེ། ང་ཚོ་མ་ན་ལི་ནམ་ཤིན་ཅུ། དཔེ་ཁྱོ་ལྷ་ཡུལ་ཇན་ནད་ཇན་ནད། ད་དེ་ལོ་ཚང་མ། སྟོང་པ་སྟོང་པ་རུ་ད། ཁ་ཆེམ་ཐུ་བས། ཁྲེན་ཚང་མ་ཡང་གང་དག་རུ་གང་སར་ཨན་དགོན་བདག་མང་པོ་ལི། ན་ང་ཚོ་དེ་ཆུ་ཉོ་སི། ད་དེ་ལོ་ཚང་མ་ཁ་ལ་སེ་ར་ཉང་དེ་ཤེ་ར་འཆམ་འཆམ་རུ་ར་ག་ནི་འཆམ་འཆམ་ཡ་ས་ཆ་ར་ས་ཆ་གཉིས་གསུམ་ར་བསྟན་ཐོག་ག་ཡི་ར་ཨ་ནི་ཨ་མ་བསྟན་གི་ར་ཨ་ནི་ཨ་མ་མོ་ར་ག་རེ་གདམ་གི་འདུག་འོ་འདི་ཟེར་ཨ་ནི་ཨ་མ་མོ་ར་ར་བསྟན་ཐོག་ག་ཡི་ར་ཡི་བསྟན་གི་ར་འོ་འདི་ནང་ལ་ག་བ་བརྗོད་མེད་བསྟན་གི་ར་འོ་འདི་རང་བརྗོད་ཨ་མ་མོ་ར་གདམ་མེད། ཡིན་ནའི་སྐད་ཆ་ཅིག་ལབ་ཨ་མ་མོ་ར་ཡི་དེ་འདུག་ཡིན་ནའི་སྐད་ཆ་ཅིག་ལབ་གི་ཕ་མའི་ཉིན་མོ་དེ་ར་ཡི་བར་བར་སླེབས་ན་འགྲིག་འདུག་ཨ་སྐྱོ་ཞིག་འདུག་ཚང་མ་ན། བར་བར་སླེབས་ན་འགྲིག་ད་བར་བར་མིན་ད་ལོ་གཅིག་ན་ཐེངས་མ་གཅིག་མི་ཞིག་ད། 18 lollipop. तीनों सप्ताह आ रहा है। Happy Mother's Day. Let's dig in. Let's dig in. Dig in. Mother's Day ར། ཁྱེད་ང་རང་ཚོ་ཟ་ཁྱེད། ཕྱི་ལོགས་ནས་བོད་པ་ཡ་དེ་ལ་འཁྱམ་འཁྱམ་ལས་གི་རེད་ཟེར་ཡ། དེ་ལ་ཁ་ལག་ཡག་པོ་དཔེ་རག་འོར་ད། ཅོབ་སི་ཊིག་ལ་ན་ཁྱོད་ཚང་མ་ཧ་གོ་གི་ཡོད། ཅོབ་སི་ཊིག་གི་འགྲམ་ལ་ཡ་མའུན་ཊེན་ཝིའུ་ལ་ཡོད་ར་དེ། འོ་དེ་ཁ་ལག་ཞིམ་པོ་ཞིམ་པོ་རྒྱ་གར་ཁ་ལག་བོད་པ་ཁ་ལག་ཚང་མ་ཡོད་ར། བོད་པ་ཟ་ཡ་ན་ཞབས་ཏ་ཨ་ལུ་ཏིང་ཤ་ཀྲིང་མོ་ཚང་མ་ཡོད་ར། རྒྱ་གར་པ་ཡོད་རྒྱ་གར་འདི་ལ་ཅི་ལ་ཡ་ཤ་དཱལ་མ་ཁ་ནི་ལ་ཡ་འགྲོ། བ་ཊར་ཅི་ཀན་ལ་ཡ་འགྲོ་ནཱན་ལ་ཡ་འགྲོ་ཡ་ཚང་མ་ཡོད་དེ། དེ་ལ་ཡ་མི་ཡོད། ཊུ་རི་སི་སི་ཛན་ཡོད་ནས་མེད་ནས་ཡ་མི་ཡོད། ཊུ་རི་སི་སི་ཛན་ལ་མི་ལེན་ཡིན་ར། ཨན་སི་ཛན་མེད་ནས་ཡ་ལོ་ཀལ། དེ་མང་པོ་ལིབ་དེ་ལ་ཁ་ལག་ཞིམ་པོ་དཔེ་ར་ཚང་མ་ལ་དེ་ཟ་ཤོད་ལོ་དཔེ་སྐྱོ་བ་དེ། མ་ན་ལི་ནམ་ཤིན་འདིར་ཚང་གི་ཕན་འདྲ་ཡིན་ར་ཉི་མ་ཤ་ད། ཨེ་ཆ་བ་གིན་དེ། མ་ག་རེ་གནམ་གཤིས་མ་ན་ལི་གནམ་གཤིས་དང་། མ་ན་ལི་གནམ་གཤིས་འདྲེར་སེ་བེར། ཨ་ཝེ་ཝེ། ཡིད་ཆེས་མེད་སྐྱོར་རྗེས་མ་ནི་མ་ན་ལི་ལི་ར་ག་རེ་ཁོ་མོ་རེ། ཀོར་ཁྱོང་ཀོར། ཅི་བར་ད་ཡིན་ཅི། ཀོར་ཅིག་ཆ་ད་ཅིག་དེ་ཆོག་གི་དེ། ལན་ཀན་སལ་བྱས་ལ་དེ་ནོ་ཤུ་གཉིས་བཏོན་བྱས་ཏོ་དེ་ཞིབ་འདྲ། ཡང་སོ་འདྲེ་ན་ས་སོ་ལོང་ཝེ་ལི་ཡང་མིན་ན་འོ་ལུམ་ན་ནི། སབ་སི་ཀ་རའི་བར་ཁྲི་ར། ཚང་མ་ལྟ་གི་ཝི་ལོག་ང་ཚོ་སྤུན་ཉེ་བུ་མོ་ཅིག་ལྟ་གི། གི་རིན་ལྟ་ར་ད་ལྟ་ར་ཝའིཊ་ལྟ་ར་ཝའིཊ་ལྟ་ར་མོ་མོ་ཅིག་ལྟ་གི། ཀུ་ལུ་མ་ན་ལི་ཡ་ཞི་གནམ་གཤིས་སྐྱོ་བོ་ཡོད་ར། ཡིན་ནའི་འདི་ལི་འདུག་ག་དུས་ཡིན་ནའི་ར། ཉི་མ་ཚ་བོ་ཤ་ཤ་ས་མེད་མ་ར་ལག་པ་སའིཌ་ར་བེག་ནང་ལ་ཡ་ཀྲབ་ཀྲབ་ཅིག་ཁྱོང་ཡོད། ཨ་ནི་ཉི་གདུགས། ཉི་གདུགས་ཉི་གདུགས་ཁྱོང་རེད། ང་ཚོ་ཡ་ལྐུགས་པ་རེད། ང་ཚོ་དེ་རང་དེ་ངས་ཧ་གོ་རེད་ར། ད་དུང་ཉི་གདུགས་ཁྱོང་མེད་དེ་ར། ཨ་མ་ལོན་པོ་ལོན་པོ་ཅིག་རེད། དེ་ངས་མ་ནི་ནང་ལ་ཉི་གདུགས་ཁྱོང་ལ་ཉི་མ་བཏང་ས་ད་ངས་བསམ་ས་ར་ཚ་བ་ཚ་བ་རེད། ཆ་བ་རྒྱག་ས་དེ་འདྲའི་ཀྲབ་ཀྲབ་ཅིག་ཡོད་མ་རེད། འོ་དོ་རྙོག་པ་འདྲ་བོ་འགྲོ་དེ་རེད་ད། ཡ། ཚང་མ་ལ་ཤི་ལེ་རང་ཅག་ཡང་བསྐྱར་ཅིག་རོ། ང་ཚོ་མ་རང་ཅག་ལི་ཡིན་པ་ཁ་ན་པི་ལན་ཀེན་སེལ་བྱས་སོང་། ཁ་ལ་ན་ཡ་མ་ན་ལི་འགྲོ། ཆ་བ་རྒྱག་ཟེར། ཁ་ལག་ཟ་བ་ནི་ཁ་ལག་ཟ་ནི་ང་ཚོ་ཡར་འགྲོ་ཡ་ཕྱིན་པ་ཡར་རི་ཚོ་གངས་ཚོ་ལ། ཆ་བ་རྒྱག་སོང་ཨ་ནི་ཡང་ཀེན་སེལ་བྱས། པི་ལན་ཀེན་སེལ་བྱས་སོང་། ཨ་ནི་གཅིག་ག་རེ་སྐྱིད་པོ་སེམས་པ་དགའ་བོ་ག་རེ་སྐྱིད་པོ་བྱུང་སོང་ན་ཡང་ཕ་ཡ་ལ་མ་ན་ལི་བ་ཛར་ལ་ཡོད་འདི་ཚོ་སབ་སི་ཀ་རའི་བར་སྙིང་རྗེ་ཕྱི་ལོགས་ནས་ཤ་ཤ་ད་ཕྱི་རྒྱལ་སའིཌ་ནས་ཤ་སྙིང་རྗེ་ཐུག་སོང་། ཨ་ནི་སྐད་ཆ་རོ་བཤད་བརྙན་ཐུང་ཡག་པོ་འགྲོ་བཟོ་གི་འདུག་ཨེ་འདྲ་ལ་ས་ནི་སེམས་པ་དགའ་བོ་བྱུང་སོང་རོ། ཁོ་ཚོས་སྐད་ཆ་ཡག་པོ་འགྲོ་བཤད་ང་ཕ་སྐད་ཆ་བཤད་ད་སིབ་ད་ང་ཚོ་ཧ་ཕ་ཧའི་ཧུའི་འགྲོ་ལ་ལག་པ་རོ་བཏང་ཨ་ནི་སྐད་ཆ་རོ་བཤད་ར་ནི་སེམས་པ་དགའ་བོ་རོ་བྱུང་སོང་ས་ཁ་ལ་འོ་ད་ཕ་ཡ་མ་བ་ཛ་ཧོར་ལ་སབ་སི་ཀ་རའི་བར་ཐུག་སོང་ཡང་འོ་འདི་གི་སེམས་པ་དགའ་བོ་རོ་བྱུང་སོང་། ཨ་ནི་པུ་ར་ཚ་ས་ད་པི་ལན་ཀེན་སེལ་མ་ལེན་པ་ཨ་ནི་ཨ་མ་ཁོ་ཚོ་ཀ་ལ་ལ་སུ་བུ་ཏི་སོ་སུ་བུ་ཏི་ཨ་ནི་ཆན་ད་ནང་ལེན་པ། ཨ་ནི་ཁྱི་ཡོད་ད་ཁྱི་དེ་པུ་ར་སྤྲད་ས་ཡིན་ལོ། ཨ་ནི་ང་ལ་ཀུ་ཕོན་འདི་མ་བྱེད་རོགས་བྱེད་ལ་ང་འབུལ་རྒྱུ་ཡིན་རེ་བ་ཡིན་ལ་ག་ལ་ན་ང་ཚོ་ཁྱི་དེ་པུ་ར་སྤྲད་ས་ཡིན། ངས་ལ་དེ་ང་ཚོ་ཡང་ཁྱི་ང་ཚོ་བཙོང་མེད་ཁྱི་བཙོང་སྐོར་མ་དྲན་རོགས་བྱེད་ལ་ཁྱི་བཙོང་མེད་ཅེས་ང་ལ་ཡང་ཕོན་སླེབས་ས་ 8000་སྤྲད་འོ་1000་སྤྲད་འོ་འདུག་ལ་སོང་། ཨ་ནི་ང་ཚོ་བཙོང་མེད་སེམས་ང་རང་ཚོ་ང་རང་འདི་ག་རང་ངོ་ཤེས་བ་ཚོ་པུ་ར་སྤྲད་ད་ཁྱི་ཡོད་ངས་ལ་ཉམས་ཚ་སྐྱོ་ཞིག་རོགས་འོ་ཚོ་ལ་སྤྲད་པ་ཁོ་ཚོ་ང་ལ་རྗེས་ལ་ཕོན་སླེབས་ས། ཨ་ནི་ཀི་ཁ་ཤས་འདི་ལ་སྤྲད་ང་ད་ག་ལ་སབ་སི་ཀ་རའི་བར་ཀོ་མེན་ཊི་བྱ་རྒྱུ་ཞུ་ར་འདི་ག་རང་ཧི་མ་ཅལ་ནང་ལོགས་ལ་འོ་ཙུམ་ཙུམ་སྤྲད་ཧ་ལ་རྒྱ་དིང་ཆོག་སྤྲད་མེད་ག་ལ་ཚ་པ་ཡོད་དོ་བ་ལ། ད་ལྟ་དེ་ལ་ཏིས་ཉི་མ་ཤར་ན་ཅེ་ལེ་པུ་ར་རྐྱང་གི་འདུག་ཨ་ནི་འོ་ཅེ་མ་རྒྱ་དིང་ཆོག་སྤྲད་མེད་ར་ཨ་ནི་ང་ཁྱི་གཅིག་རང་གཅིག་ཉར་ད་འོ་ནི་མོ་རང་ཉ་མེད་ཡིན་ས་ད་རོ་བྱེ་མ་པུ་ར་ང་ཚོ་སྤྲད་བཀྲམ་ས་ཡིན་ར་ཨ་ནི་འོ་འདི་ཁྱི་དེ་ལ་ཀུ་ཅིག་ང་ཚོ་ལ་ཡ་དི་མ་ཆུ་རོ་བྱེད་ལ་ཡིན་པ། ཨ་ནི་ད་ལུ་ན། ཨ་ནི་ད་དེ་རིང་མ་དར་སི་ཌེ་ལ་ད་ཚང་མ་གི་ད་ཕ་མ་མཉམ་དུ་སེ་ལི་བྷི་རེ་ཤན་འགྲོ་བྱེད་ཀྱི་རེད་རོ། ཨ་ནི་ད་བྱེད་མེད་ན་སྐུ་ཅག་ཨ་ནི་ད་དུས་ཚོད་འགྲོ་སྟོན་བྱེད་རོགས་བྱེད་ལ་ཡ་ཧ་ལ་ན་ད་རྗེས་ལ་ཡ་ཨ་ཁ་ལ་ནི་ཡ་སྙིང་རྗེ་ད་ཨེ་འདྲ་མ་བྱུང་ཡ་ང་ངེད་ལ་སྨོན་ལམ་རྒྱག་གི་ཡོད་ར་ད་ང་ཁ་ཡང་རྣམ་རྟོག་རོ་མེད་ངེད་ལ་ལབ་ཀྱི་ཡོད་ད་ཡོད་དུས་ཡོད་མཉམ་དུ་ཡང་དུས་ད་ལོ་གཅིག་ལ་ཐེངས་མ་གཅིག་རེ་ཡང་དུས་ཚོད་བཏོན་ནས་བཏང་ཐུབ་ན་སྙིང་རྗེ་ཕ་མ་ཡིན་ན་དགའ་གི་རེད་རོ། སོ་སོ་ཡིན་ན་སྐྱིད་པོ་བྱུང་གི་རེད་འོ་བཞིན་ད། ང་རང་ཚོ་ནས་རེ་བ་འགྲོ་ཡིན་ད་བྱུང་ཐུབ་ན་ཡང་ཡག་པོ་ཡོད་རེད་ལ་ད་ང་ཡང་ད་དེ་རིང་སྐྱིད་པོ་བྱུང་སོང་ད་ང་ལ་ཨ་མ་ཡོད་མ་རེད་ཡིན་ནའི་ངའི་ཨ་མ་ངའི་སྐྱེ་དམན་ག་ཨ་མ་ཡོང་རོ་མ་རེད། ང་ཡང་ད་ང་རང་ཨ་མ་རོ་བརྩི་འོ་རེད་ངའི་འོ་བཞིན་ད་ང་ཡང་འགྲོ་ཡིན་མཉམ་དུ་སྐྱིད་པོ་བྱུང་སེམས་པ་ལ་ཡོད་ལྷོད་ལྷོད་ལྷོད་རོ་ཆ་སོང་ཨ་འོ་འདི་ད་ཁྱེད་རང་ཚོ་བས་ད་དུས་ཚོད་བཏོན་ནས་བྱེད་ཐུབ་ན་ཡག་པོ་ཡོད་རེད་ལ་ཡིན་རོ་མ་རེད། ཁ་ལ་འོ་ད་ལོ་གཅིག་ལ་ཐེངས་མ་གཅིག་མ་ཞིག་མ་རེད་ཕ་མ་དུས་ཆེན་ལ་ནི་ཡོད་འོ་འདི་གི་ཨ་འོ་འདི་ས་ནི་ཚང་མ་འདི་བྱེད་རོགས་བྱེད་ལ་ཡིན། ས་པའི་ལོ་ཕོན་དང་ཁྱི་གུ་ཏེ་ནི་ནི་ཁྱི་མ་ད་ལོ་ཕོན་པེ་འོ་ནི་དོ་ཧོར། ཚེ་ལ་ཚེ་ལ་ཚེ་ལ་ཕོན་མང་པོ་སླེབས་འདུག་ར། ཨ་ནི་ཆོས་མ་བཏང་། ཨ་ནི་ང་ཚོའི་རྫུན་མ་ནི་མེད་མེད་ཉི་མ་ང་ཚོ་ཕྱི་ཟླ་12་ནང་ལ་འདུག་སྐབས་སུ་བས་ལབ་ཀྱི་ཚང་མ་ལ་ཡིན་པ་ལ་ཡང་སེ་པུ་ར་ལ་སེ། ཡག་པོ་ཡོང་གི་ལོ་གི། ཨ་ནི་འོ་འདི་སྐབས་སུ་ང་ཚོའི་ཚང་མ་ལ་རང་ཚོ་རྫུན་མ་ནི་ཤེས་མེད་ཚེ་ཚེ་རེ་ཚེ་ལས་ཀྱི་ལས་དོ་མེད་ཡ་སེ་ཚེ་ལས་ལོན་པ་ཁ་ཡུག་ཡུག་རེད་ད་ཨ་འདི་ཡུག་ཡུག་མ་ཚེ་བས་ཏག་ཏག་ལ་ཧི་མ་ཆེ་ནང་ལ་ཏྲེན་འགྲོ་ལ་ས། ཨ་ནི་ཇུ་ལ་སྒོ་ལ་ངེས་ཤི་དང་། འོ་འདི་ལ་མ་ད་གཉིས་ལ་སུ་དགོས་ལ་འོ་འདི་ཚོ་ལ་འོ་འདི་ནང་ལོགས་ནས་མི་བདམས་མི་ཡང་ཁ་ཤས་ན་ན་ཡང་པར་མ་ནེ་ནང་འདི་དེ་འདི་མི་འདི་ལྟ་ཡ་འགྲོ་ཡ། ཨ་ནི་ཡང་ཀ་ཤ་ཤ་ན་སྙིང་རྗེ་ཆོ་མེད་ར་སྡིག་པ་ར་ཨ་རྣམ་ཤེས་ཚ་བོ་ལ་ཆོ་ཡོང་མ་པུ་ཏོ་ཏོ་པུ་ཏོ་ཏོ་ཏོ་ད་ན་ཟླ་བ་ཉི་མ་33་དུས་ན་ཉི་མ་33་པུ་ཏོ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 ་ན་ཤི་མ་ཤི་སྐྱེ་རུ་ཁོང་ཚོ་ར་ཨ་ནི་དེ་རང་སྐྱེ་ར་མ་ནི་མ་སྐྱེ་ཡོད་ན་ཨ་ནི་སྐྱེ་ཚེ་ལོག་པ་ར་དེ་ལ་སྐྱེ་ཡོད་ར་ཨ་ནི་རྣམ་ཤེས་དྲང་པོ་སེར་པོ་ཡོད་ར་དེ་ལ། ཁོང་ཚོ་ར་ཨ་ནི་ག་ལ་ཡང་ལོག་པ་ཡ་འོ་ནི་ཁ་ཤ་ཇུ་རུ་སྒོ་ལ་འགྱེལ་ཤི་ཐོག་ནུ་ཟུ་གོན་ད་སོ་རེ་ལོ། ཡིན་ན་ཨ་ནི་ཁྱེད་ཚོས་རེ་བ་ཤེས་ཡིན་ར་དྲག་གི་རེད་བསམ། ཨ་ནི་ཁ་ལོར་ད་ཨ་ང་ཚོ་སྟེར་ཐུབ་མ་ས་ནི་ཨ་ནི་ང་ཚོ་ཁྱི་སོང་མེད་ཁྱི་བཟོས་ན་ཡང་ང་ཚོ་ད་ལྟ་ང་ཚོ་ལ་གཉིས་ཡོད་བུ་མོ་གཉིས་ཡོད་བུ་བུ་ད་ད་འདྲ་སྙིང་རྗེ་མོ་ཞིག་ད་འོང་འདི་བཏང་ན་བུ་ཨེ་འདྲ་སྙིང་རྗེ་མོ་ཁྱེད་རང་ང་ཚོ་ལ་ད་འདྲ་ཡོད་ང་ལ་གཉིས་ཨ་མ་གཅིག་གི་བུ་མོ་ཨ་ནི་ལི་ཨེ་འདྲ་གཟུགས་པོ་ར་ཉག་ཞིག་ཨ་ནི་འོ་འདི་སྤུ་གུ་ཟེར་ན་དཔེ་མོ་ཆེ་ར་ངོ་ཆེ་ན་ལོ་ཞིག་ལ་ཁྱི་ཐེངས་མ་གཉིས་སྐྱེ་ཡ་ར་སྤུ་གུ་ཟེར་ན་ད་དཔེ་མོ་ཆེ་བཙོང་ན་ད་ཡིན་ང་ཚོ་སྤུ་གུ་བཙོང་ཡས་མེད་ང་ཚོ་ཁྱི་བཙོང་མེད། ཨང་འདི་ངས་ལབ་རྒྱུ་ཡང་ཁ་ཤས་ཀྱིས་ཅིག་ལ་ཁྱི་བཙོང་གི་ཡོད་འགྲོ་རེད་བསམ། ཨ་ཡང་ང་ཚོ་ཞིག་མ་བསྡད་ཁྲིད་ར་འཁྱམ་འཁྱམ་འགྲོ་ཁྲིད་ལམ་ནས་ཕོབ་ཙི་ཡང་ཁ་འགྲོ་ས་ཆེན་ཆོག་རེད་ས། མ་ན་ལི་ཇེར་མན་མ་ན་ལི་སུ་ལེ་ནས་ཡང་ཉི་དུ་ཁྱི་ལོ་ཉི་དུ་མ་ཁྱི་ལམ་པ་ལམ་ཁྱི་སོང་། ཀོ་ཊི་ནི་ཤིང་ནས་མ་ཡིན་གྱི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 ་ར་ཀ་ལར་ནི་ཏིས་མ་ས་ར་ཆར་པ་རྒྱག་གི་ཉི་མ་ཞིག་ཉི་མ་སིབ་སིབ་འགྲོ་ཤེས། ཨ་ནི་ད་ར་ཡིན། ཚང་མ་ལ་Happy Mother's Day། ཨ་ནི་འདི་བི་ཌི་ཡོ་འདི་ཡང་ཨེ་ཌིཊ་བྱེད་ནི་ལུ་ད་རིང་རང་ལུ་ཤེས་ར། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད་ལོ་ཚང་མ་ལ། འོ་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ། ལའིཀ་སབ་སི་ཀ་རའིབ་ཤེར་ཡིན་གཅིག་མིན་གཅིག་བྱེད། ད་ལྟ་བར་ཚང་མ་རྒྱབ་སྐྱོར་ཡག་པོ་བྱེད་འདུག་ཨ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ང་རང་ཡིན་ལ་ཡོད། ཨོ་ཨ་ནི་གཅིག་ཡང་སྐྱོ་ཡིན་སང་ཉིན་ཡོད་ཁ་ལོག་པའི་ཚེས་པ་15་འདི་རེད། ང་ཚོ་བུ་ཏོ་པོར་ཉི་མ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཁྲུངས་པའི་ཉིན་མོ་ར། ཨ་ནོ་འདི་ག་ཞིག་ཡ་གལ་སྲིད་ཡ་ཁྱེད་ཚོ་ཡ་ཀུ་ལུ་མ་ན་ལི་ལི་སྡོད་ན་མི་ཁ་ཤས་ཀུ་ལུ་མ་ན་ལི་མི་ཚང་མ་ཧ་གོ་ར། ཕྱི་ལོགས་ནས་མི་གཞན་པ་སྡེ་བ་སླེབས་ན་འཁྱམ་འཁྱམ་སླེབས་སྡོད་ན་ག་ལ་སྡེ་བ་སྡོད་ར། ཁ་ཤས་མ་ན་མལ་རོ་སྡོད་སེ་ཧ་གོ་མ་ར། འོ་འདི་ཡ་དགོན་པ་ཡ་དགོན་པ་གཉིས་ཡོད། རྙིང་མ་དགོན་པ་ལ་ཡོད་ཤོད་དགོན་པ། འོ་འདི་རྙིང་མ་དགོན་པ་ལ་རྒྱུག་ལོ། འོ་འདི་སང་ཉིན་རྒྱུག་ལོ། སང་ཉིན་འོ་འདི་ལ་ཕང་ཤན་ཆེན་པོ་ཡོད། ཨ་ནི་གཞས་དང་ཚང་མ་དྲི་ཚིག་དང་འདི་ཚང་མ་ཅིག་དྲི་ཚིག་དང་མ་ཟ་ག་ཟེར་ན་སྒོ་སྲུང་མཁན་ཞིག་དང་འོ་འདི་དེར་ཁ་ཤ་རོ་རེད་ར། ཨ་ནི་ཁོང་ཚོ་ཏི་ཏི་རོ་མ་རེད་ཧལ་བ་རོ་ཏི་ཏོ། ཨ་ཡང་བོད་གཞས་རྒྱ་བོད་གཞས་ཏི་ཟེར་གྱི་ར། བོད་པ་སློབ་གྲྭ་ག་ཅིག་ཏི་ཟེར་ར། གཞན་པ་ཚང་མ་རྒྱ་གར་དང་ཚང་མ་དང་བུ་དི་ཚང་མ་གཞས་གང་ཅི་མང་ཅི་ཡོད་ལ། ད་ཀི་དང་ཚང་མ་ཀི་ནོ་རི་དང་ཚང་མ་སྐྱིད་ཏོག་ཡོད། ད་ང་ཡང་མི་མང་པོ་དཔེ་ལ་སྐྱིད་ཏོག་ཡོད། ཚང་མ་ད་ཡང་ཡིན་ན་ཨ་ཚེ་ཕ་ཡུལ་རྒྱུག་ལོ། ད་ག་རང་ཡིན། ཚང་མ་བཱའི་བཱའི། Love you.